ཨ་ནི་དང་པོ་ཌི་སེམ་བར་1st་ལ་ང་ཤང་ཧའེ་ལ་ལེན་ཆགས་སོང་། ཞོགས་ཀའི་ཆུ་ཚོད་4པ་ལ། ཆུ་ཚོད་4པ་ལ་ལེན་ཆགས་པ་དང་ཨ་ནི་ངེད་ཀྱི་ཨི་མི་གྷི་རེ་ཤན་ཁོ་རོ་སི་བྱས་དུས་ཚོད་དེ་ལ་ཨི་མི་གྷི་རེ་ཤན་གྱིས་ང་ལ་ལྟ་བ་དང་ལམ་སང་སྐད་ཆ་དྲིས་སོང་གི། ཁྱོད་ག་བ་ནས་སླེབས་ཡིན་ལབ་ནས། ངས་ལབ་ཡིན་ར་ང་རྒྱ་གར་ནས་སླེབས་ཡིན་ལབ་ནས། ལམ་སང་ཁོང་ཚོ་ཨ་ནི་སྐར་མ་5་ཟེར་ང་བསམ་བློ་བཏང་ཟེར་ར། འདི་རྗེས་ལ་ཨ་ནི་ཕ་གི་གི་ཨེར་པོར་ཊི་གི་པུ་ལིས་གཉིས་སླེབས་སོང་། ཨ་ནི་ང་ལ་ཨེ་སི་ཀོར་ཊི་བྱས་ནས་སའིཌ་ལ་འཁྱེར་འགྲོ་སོང་། ཨ་ནི་ང་ལ་ཀོ་ཤན་མང་པོ་དྲིས་སོང་གི། ཁྱོད་རྒྱ་ནག་ལ་སྤུན་ཀྱག་ཡོད་ལབ་ཟེར་ར། ངས་སྤུན་ཀྱག་མེད་ལབ་ནས། ཁྱོད་ག་བ་ནས་སྐྱེས་ཡིན་ལབ་ཟེར། ངས་ལབ་ང་རྒྱ་གར་ནས་སྐྱེས་ཡོད་ཡིན་ལབ། ཆུང་ཆུང་ནས་རྒྱ་གར་རང་སྐྱེས་ཡོད། ང་རྒྱ་གར་རང་ནང་ཡོད་ལབ། ཨ་ནི་འདི་རྗེས་ལ་ཨ་ནི་ཁོང་ཚོ་གིས་ཨ་ནི་སྐར་མ་20་30་རིང་ང་ལ་ཨེ་འདྲ་རང་བླངས་བཞག་སོང་། སྐད་ཆ་དང་གད་ཁུ་ཅིག་དྲིས་མ་སོང་། འདི་རྗེས་ལ་ཨ་ནི་ཧོབ་ཏེ་མེ་དམག་མི་གསུམ་ཞིག་སླེབས་སོང་། ཨ་ནི་ཕ་གི་ལ་ཀེམ་ར་མདུན་ལ་ཨེ་འདྲ་བཞག་ནས་ཨ་ནི་ཁོང་ཚོ་ལབ་སོང་། ངའི་མཉམ་ཕོ་ལོ་བྱེད་ཡ་ལབ་སོང་། ཁོང་ཚོ་ང་ལ་ཁྱེར་ནས་འགྲོ་སོང་། རུམ་སྟོང་པ་ཅིག་ལ་ཨ་ནི་ང་ལ་བཞག་སོང་ར། འདི་རྗེས་ལ་ཨ་ནི་ལ་ཁྱེད་རང་ཅ་ལག་ཡོད་རྒྱུ་དང་ཨ་ནི་བེག་དང་ག་རེ་ཡོད་རྒྱུ་ཚང་མ་ཊེ་བལ་སྒང་ལ་བཞག་ལབ། ཊེ་བལ་སྒང་ལ་བཞག་ཡིན། འདི་རྗེས་ལ་ང་ལ་ལབ་སྐར་མ་5་རིང་ང་ལངས་ན་ལབ་ལངས་ཡིན་ད་ར། འདི་རྗེས་ལ་ལག་པ་ཡར་བཀྱགས་ནས་ཨ་ནི་ཇེ་ཀེ་ཊི་དང་ཚང་མ་ཕུད་སོང་། ཇུ་ཏ་དང་ཚང་མ་ཕུད་སོང་། ཚང་མ་ཁོང་ཚོ་གིས་ཅེག་བྱས། ནང་ལོགས་ག་རེ་ག་རེ་འདུག་ཇུ་ཏ་ནང་ལོགས་ག་རེ་འདུག་ལབ་ཚང་མ་ཅེག་བྱས་སོང་། ཇུ་ཏ་ཡར་ཅིག་མར་ཅིག་ཨུམ་སུ་ནུ་སུ་ཅེག་བྱས་སོང་། བེག་ནང་ཅ་ལག་ཡོད་རྒྱུ་ཚང་མ་བཏོན་ནས་ཅེག་བྱས་སོང་། ཨ་ནི་རྗེས་ལ་མོ་བཱིལ་ཁ་ཕྱེ་ལབ། མོ་བཱིལ་ཁ་ཕྱེ། མོ་བཱིལ་ནང་ལ་པར་འདི་ཚོ་ཚང་མ་སྐད་ཆ་དྲིས་སོང་། ཀི་འདི་སུ་རེད་འདི་སུ་རེད་ལབ་ནས། ངེད་ཀྱི་འདི་ངའི་སྐྱེ་དམན་ཡིན། ངའི་ཕྲུ་གུ་རེད། ངའི་ནང་མི་རེད་ལབ་ནས། ཁོང་ཚོ་ནང་མི་ཕྲུ་གུ་ཚང་མ་ང་ཅིག་པར་བརྒྱབ་སོང་། ཨ་ནི་ངས་ང་ཅིག་བི་ཨ་ནི་པར་བརྒྱབ་སོང་། དེ་འདི་རྗེས་ལ་ཨ་ནི་ཁོ་ཡིས་ལབ་སོང་། ད་ཁྱེད་རང་ཕོན་ལག་པ་འཆང་ཆོག་ཡ་ཡོད་མ་རེད་ད་ལབ་ཟེར་ར། ཨ་ནི་ང་ལ་ཕོན་ལག་པ་འཆང་བཅུག་མ་སོང་། ངེད་ཀྱི་ཅ་ལག་ཚང་མ་བཏང་སོང་། འདི་རྗེས་ལ་ཨ་ནི་ངེད་ཀྱི་བེག་ནང་ལ་གོ་པྲོ་དང་ཨིན་སི་ཊ་ག་ཅིག་ཀེམ་ར་ཡོད་ད། ཨ་ནི་ཁོང་ཚོས་སྐད་ཆ་དྲིས་ཟེར་ར། ཨིན་སི་ཊ་འདི་འདི་ག་ཅི་ཡིན་ལབ་ཟེར། ང་ལབ་ང་བི་ལོ་གར་ཡིན་ལབ། ཡུ་ཊུབ་བཟོ་གི་ཡོད་ལབ། ཨ་ནི་ཡུ་ཊུབ་བཟོས་དུས་ཨ་ནི་དེ་ལ་ག་ཅི་ཡིན་ཡུ་ཊུབ་བཟོ་གི་ཡོད་ལབ་ཟེར་ར། ངས་ལབ་ཡིན་འདི་ད་ནོར་མལ་རེད་ལབ། དེ་ལ་ཡུ་ཊུབ་བཟོ་ཡས་དང་རྒྱ་ནག་ལ་སླེབས་ན་བི་ཨེགས་པི་ལོར་བྱེད་དགོས་ར། བི་ཌི་ཡོ་བཟོ་དགོས་ར་ལབ། ཨ་ནི་འདི་བྱས་ལ་ཨ་ནི་ཁོང་ཚོ་གིས་ཨ་ནི་ཏོག་ཙམ་ང་བཞག་བཞག་སོང་། ང་ལ་དེ་ཨ་ནི་འགུལ་སྐྱོད་བཏང་ཡ་ཡོད་མ་རེད། ཁྱེད་རང་ཨེ་འདྲ་རང་བསྡད་བསྡད་ཡོད་རེད་ལབ་ཟེར། ཨ་ནི་དེ་པུ་ལིས་གཉིས་ཀྱིས་ང་སྒོ་རྩ་ལ་ཨེ་འདྲ་རང་ཀེམ་ར་ཨོན་བྱས་ནས་ལངས་འདི་ནས་བསྡད་དེ་གཅིག་བསྡད་དེ་སོང་། གཅིག་ལངས་དེ་སོང་ལྟ་དེ་ཟེར་ར། ང་ལ་མུ་མེན་ཊི་ཞུ་ཞུ་གས་བྱས་མི་འདུག་མུ་མེན་ཊི་མང་པོ་བྱས་ན་ཁོང་ཚོ་གིས་འགུལ་སྐྱོད་མ་བཏང་འགུལ་སྐྱོད་མ་བཏང་ལབ་འདུག་ར། ང་ནི་ཞེ་ཞེ་ཨེ་འདྲ་ལྟ་གི་ལྟ་གི་ཆུ་ཚོད་3་འགྲོ་སོང་ར། ཆུ་ཚོད་3་འགྲོ་སོང་། དེ་རྗེས་ལ་ཨ་ནི་ག་འདོད་གས་ལབ་ཡ་མི་འདུག་ངས་ཁོང་ནི་པུ་ལིས་བ་རི་བ་རི་སླེབས་འདུག་ར། བ་རི་བ་རི་ཕོན་ནང་ལ་ཚང་མ་ཅེག་བྱེད་ཀྱི་འདུག་ཕེ་སི་བུག་ག་རེ། ཨ་ནི་ཨའི་ཌི་ག་རེ། ཨིན་སི་ཊ་གྷ་རམ་ག་རེ། ཡུ་ཊུབ་ག་ཡོད་ཚང་མ་ཅེག་བྱེད་སོང་ར། ཚང་མ་གི་པར་རྒྱག་རྒྱག་ནས་ཁྱེར་སོང་། ཨ་ནི་དེ་རྗེས་ལ་ནང་མི་ནང་ལ་ཨ་ནི་འདི་ག་བ་ལ་རེད། ཁྱེད་རང་རྡ་རམ་ས་ལ་འབྲེལ་བ་ཡོད་ལབ་སོང་། ངས་རྡ་རམ་ས་ལ་ང་འབྲེལ་བ་མེད་ལབ་སོང་། ང་ངས་བསམ་ད་ཡང་ཁོང་ཚོ་གི་ཨིན་ཊེན་ཤན་འདི་འགྲོ་སྟངས་འདི་ཏོག་ཙམ་ད་ཁོང་ཚོ་གི་ཨེ་འདྲ་འགྲོ་ཞིག་སྐོར་ར་རྒྱག་མཁན་བཟོས་འདུག་ར། ངས་ལབ་ང་འབྲེལ་བ་གང་ཡང་མེད་ལབ། ང་རྒྱ་གར་རང་ཅམ་པ་ལ་སྐྱེས་སྐྱེས་ཡིན་ལབ། འདི་རྗེས་ལ་ཨ་ནི་ཁོང་ཚོ་གིས་ཨ་ནི་ཆུ་ཚོད་4་བཞག་བཞག་བཞག་ལཱསི་ལ་ངས་ལབ་ཡིན་ར། ང་ཁ་སྐོམ་གི་འདུག་ང་ལ་ཆུ་རག་གི་རེད་ལབ་ནས། ད་ལྟ་རག་གི་མ་རེད་ལབ་ཟེར། ཡང་རྗེས་ལ་མི་ཨོ་ཕི་སར་གཞན་པ་ཞིག་སླེབས་སོང་། ཁོ་ཡིས་ཆུ་ཁྱེར་སླེབས་སོང་ར། ཆུ་ཀི་ལབ་ཀབ་ཆུང་ཆུང་ཡིན་ན་ཆུ་ཞིག་ཁྱེར་སླེབས་སོང་། འདི་རྗེས་ལ་ངས་ཀྱི་ཁ་སྐོམ་ནས་ད་ང་རང་སེམས་པ་ན་ཡོད་ཞེས་ད་ཁོང་ཚོ་གི་སིས་ཊམ་ཁོ་རང་ཨེ་འདྲ་འགྲོ་སྟངས་འདུག་ཟེར། སྐད་ཆ་བཤད་སྟངས་ནས་ཚོ་དཔེ་ཉེན་ཁ་ཚ་པོ་འདུག་ཞེད་སྣང་ཚ་པོ་འདུག་ར། ཞེས་བཤད་ནས་ཨ་ནི་འདི་རྗེས་ལ་ཨ་ནི་ངས་ཀྱི་ལབ་ཡིན་ར། ད་ག་རེ་བྱས་རེད་ལབ་ཡིན། ད་ཁྱེད་ཚོ་གི་ཅིག་རི་ཛལ་ཊི་བཟོས་ད་ལབ། ཡང་མིན་ན་ང་ལ་ནང་ལོགས་རྒྱ་ནག་ཡོང་ཆོག་ཡ་མེད་ན་ཨ་ནི་ཕར་རང་ཅག་རྒྱ་གར་ལ་བཏང་ད་ལབ་ཡིན་ར། འདི་ཁྱེད་རང་སེམས་ཁྲལ་བྱེད་མ། འདི་ང་ཚོ་གི་པྲོ་སི་ཇར་ལྟ་གི་རེད་ལབ་ཟེར་ར། འདི་རྗེས་ལ་ངས་ཀྱི་ལབ་ཡིན། ངས་ཀྱི་ཀ་ནེག་ཊིང་ཕ་ལའིཊ་ཡོད་པེ་ཅིང་ལ། ཨ་ནི་ང་ཁ་ཅིག་ག་ལབ་ན་ཁྱེད་རང་ཕ་ལའིཊ་གི་སེམས་ཁྲལ་མ་བྱེད། ཁྱེད་རང་གི་སེམས་ཁྲལ་བྱེད་ལབ་ཟེར་ར། ཨ་ནི་འདི་རྗེས་ལ་ད་ང་ཡོད་ཞེས་ཟེར། ཨ་ནི་འདི་རྗེས་ལ་ཨ་ནི་ཡང་སྒུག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 ་ད་ཆུ་ཚོད་5་འགྲོ་སོང་། ཆུ་ཚོད་5་དེ་ལ་ང་བད་ཁོ་རང་དཀའ་ལས་ཁག་ཞོགས་ཀའི་ཆུ་ཚོད་4་བར་དུ་གཉིད་ཁུག་ངེས་ཐོན་ནས་ཡང་བསྡད་ཡོད་ད། ཨ་ནི་ཅི་ད་ག་རེ་ལབ་ཡིན་ད་ར། ཁྱེད་ཚོ་ཨེ་འདྲ་ང་ཨེ་འདྲ་རང་བཞག་ཡ་མེད་ལབ་ཡིན་ད་ར། འདི་སླེབས་ལ་ཟེར། ད་ཨ་ནི་ལཱསི་ལ་ཨོ་ཕི་སར་གཅིག་སླེབས་སོང་། ཆུ་ཚོད་6་ཆགས་ཟེར་ར། ཨོ་ཕི་སར་གཅིག་སླེབས་ཟེར་ར། ཁྱེད་རང་གི་ཌོ་ཀུ་མེན་ཊི་འདི་ཚོ་འགྲིག་མི་འདུག་ལབ་ཟེར། ཨ་ནི་ཁྱེད་རང་བི་ཛ་འགྲིག་མི་འདུག་ལབ་ཟེར། ངས་ལབ་འདི་ད་ཁོ་ང་ཡོད་ཅོག་ཙོག་དང་སི་ཊར་ཊིང་ནས་ཁོང་ཚོ་གི་ད་ཤོག་གུ་འདི་ཚོ་འགྲིག་མི་འདུག་ལབ་ན་འགྲིག་འདུག་སི་ཊར་ཊིང་ནས་ཆུ་ཚོད་5་བར་དུ་ང་ལ་བཞག་བསྡད་འདུག་ཚང་མ་ནང་མི་ག་པར་ཡོད། འདི་ག་པར་ཡོད། སྤུན་ཀྱག་ག་པར་ཡོད། ཚང་མ་སྐད་ཆ་དྲིས་ཟེར་ར། ལཱསི་ལ་ཨ་ནི་ལབ་འདུག་ཁྱེད་རང་གི་ཝེ་ལིཌ་བི་ཛ་གི་ཤོག་གུ་ཚང་མ་ཚང་མི་འདུག་ལབ་ཟེར། ངའི་རྩ་ལ་ཝེ་ལིཌ་སི་ཊི་ཀར་ཝེ་ལིཌ་སི་ཊི་ཀར་བི་ཛ་པེ་ཅིང་ལ་པུ་ར་ཡོད་ད། ལཱསི་ལ་ག་ལབ་འདུག་ཁྱེད་རང་གི་བི་ཛི་ནེ་སི་བི་ཛ་ཞུས་འདུག་ཨ་ནི་བི་ཛི་ནེ་སི་བི་ཛ་ཞུས་ན་ཨ་ནི་ཝེ་ལིཌ་པུ་ར་ཤོག་གུ་དགོས་རེད་ལབ་ཟེར་ར། ཨ་ནི་ངེད་ཀྱི་ཡུ་ཊུབ་པར་རྒྱ་གར་ཚོ་མང་པོ་བལྟས་འདུག་ཁོང་ཚོ་གི་ད་ག་རང་སིས་ཊམ་གཅིག་པ་གཅིག་རྐྱང་འགྲོ་ཤག་ར། ཁོང་ཚོ་ལ་ད་གད་ཁུ་ཅིག་ལབ་མི་འདུག་ཁོང་ཚོ་གིས་ད་འདོད་ལབ་འདུག་རྒྱ་མི་འདི་ཚོ་དཔེ་ཡག་པོ་འདུག་ང་ཚོ་ལ་དཔེ་ཡག་པོ་ཝེལ་ཀམ་བྱེད་ཀྱི་འདུག་ཀོ་ཤན་ཅིག་དྲིས་ཀྱི་འདུག་ལབ་ཟེར། ང་ད་གདོང་ལྟ་བ་དང་ལམ་སང་ཁོང་ཚོ་གིས་བཀག་ནས་ཨེ་འདྲ་མང་པོ་ཀོ་ཤན་དྲིས་ནས་བད་ཁོ་རང་ཝིག་ཊིམ་འདྲ་བཟོས་ཟེར་ར། ང་ནི་ཞེ་ཞེ་ནས་ཨ་ནི་དེ་འདྲ་རུ་རེད་ཤག་སི་ཅུ་ཨེ་ཤན། ལཱསི་ལ་ཨ་ནི་ང་རྒྱ་གར་རང་ཅག་ལོག་ད་ལབ་ན་ཨ་ནི་རྒྱ་གར་གྱི་ཨ་ནི་གནམ་གྲུ་མི་འདུག་ལབ་ཟེར། ཨ་ནི་ང་རྒྱ་གར་གནམ་གྲུ་མེད་ན་ཁ་ཅིག་ན་ཨ་ནི་རུམ་འགྲོ་བྱེད་ཡ་མེད་ལབ་ན་རུམ་ཡོད་མ་རེད། དེ་འདྲ་རང་ཁྱེད་རང་བསྡད་དགོས་རེད་ལབ་ཟེར། ང་ནི་ཡོད་ཞེ་ཟེར་ར། ཨེ་ནི་ན་ང་སྐུ་ཞིག་ཨེ་ནི་རྩ་བ་དེ་བ་ས་ཆ་ཅིག་ལ་བཏང་ལ་ལ་ག་འགྲོ་ན་ཨ་ནི་ཐའི་ལེན་བཏང་ཤག་བེང་ཀོག་བཏང་ཤག་ལ། བེང་ཀོག་ལ་ད་ཕ་ལའིཊ་འགྲོ་བསྡད་ཡོད་རེད་ལ། ཨ་ནི་ཁོང་ཚོ་གིས་ བེང་ཀོག་ཕ་ལའིཊ་རག་གི་འདུག་ལབ། ཆུ་ཚོད་1་རྗེས་ལ་རེད་ཤག་ལབ་ས། ངས་འོ་འདི་གཏོང་རོགས་བྱེད་ད་ལབ་ན། པེ་ཤ་ཡོད་ལབ་ས། ངས་ཡོད་ལབ་འདི་ར། ཨ་ནི་ཕ་ལའིཊ་ལྟ་ས་ར། ཁོང་ཚོ་ལབ་ས་ཌོ་ལར་450་རེད་ཤག་ལབ་ས། ངས་ཨ་ནི་ཁོས་ལབ་ས་ར། ཨ་ཡ་ཌོ་ལར་400་ཁྱེར་ཤག་ལབ་ས། ངས་ཌོ་ལར་400་སྤྲད་ཡང་ར། ཨ་ནི་ཁོང་ཚོ་གིས་སྐར་མ་20་ནང་ལ་ང་ལ་ཨ་ནི་བོར་ཌིང་པཱ་སི་ཁྱེར་ནས་ལབ་ས་ར། ཨ་ནི་ད་ཁྱེད་རང་གྲ་སྒྲིག་བྱེད་མེད་གྲ་སྒྲིག་བྱེད་འགྲོ་ལབ་ས་ར། གྲ་སྒྲིག་བྱེད་དུ་འགྲོ་དུས་ང་ལ་པུ་ར་པུ་ལིས་ཀྱི་ཨེ་སི་ཀོར་ཊི་བྱེད་ནི་ཁྱེར་ད་གནམ་གྲུ་ནང་དང་ཐང་དང་ཚང་མ་ང་ལ། འོང་ཐ་ན་འདི་ངེད་ཀྱི་ལས་ར། ང་ནི་གཅིག་ཞེད་ས་ར། མི་ཚང་མ་ང་ལ་རྐུ་མ་རེད་ཇག་པ་རེད་བསམ་ནས་ལྟ་བསྡད་ཀྱི་འདུག་ར། ང་ལ་གནམ་གྲུ་འཛུལ་འཛུལ་བར་དུ་པུ་ར་ཨེ་སི་ཀོར་ཊི་བྱེད་ནི་ཀེམ་ར་མཉམ་དུ་ཁྱེར་ནི་འགྲོ་ས་པུ་ལིས་ཀྱི། འོང་ཐ་ན་ངས་ལན་རྒྱ་ནག་ལ་ཡོང་ན་ད་ང་ཚོ་འགྲོ་གདོང་འགྲོ་ཡོད་ན་ཨེ་ཤི་ཡན་ཕེ་སི་འགྲོ་ཡོད་ན་ད་སྐུ་ཅི་དཔེ་ཉེན་ཁ་ཚ་པོ་འདུག་ཨ་ནི་འོང་ང་ལ་བེག་གྷ་རའུན་ཌི་ད་བོད་པ་མཉམ་པོ་ཀ་ནེག་ཤན་དང་ཨ་ནི་འདི་འབྲེལ་བ་འགྲོ་ཡོད་ན་ད་དཔེ་ཞེད་སྣང་ཚ་པོ་མྱངས་ས་རེད།